ཨོ་བཀྲ་ཤིས་བདེ་ལེགས། ད་ཡང་ད་ལྟ་ཡང་དེ་ཁྱུག་ཞིག་དེ་ཡང་སྐྱོ། ད་བརྙན་ཐུང་འདིའི་བརྒྱུད་ནས་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་ཡང་འདིའི་ཁ་སོ་དེ་ངས་ད་རང་ཞུ་བ་ནང་བཞིན་ད། ངས་ད་རང་ཡང་སྐྱོ་ཅིག་ཁ་སོ་བསྟན་འཛིན་ཡེ་ཤེས་དང་འདི་གའི་ད་ལྟ་ང་ཚོ་འདི་ཆོ་མི་འདུག་ཟེར་མཁན་མི་འདི་དང་། ད་ལྟ་ངག་དབང་མཁས་རབ་ཟེར་མཁན་ད་སྤྱི་ཚོགས་ནང་ལ་འདུག་ཟེར་ནས་དཔེ་ཅིག་ཏུ་མི་ངན་ཐབས་ཆག་སྤྱི་ཚོགས་ནང་ལ་གད་སྙིགས་ནང་བཞིན་གྱི་མི་དེ་འདྲའི་ཐབས་ཆག་དེ་འདྲའི་ད་ཕན་མ་ཐོགས་ཡ་དེ་འདྲ་ཅིག་གི་ད་ག་ད་སྤྱི་ཚོགས་ནང་ལ་ད་དཀྲུག་ཤིང་བརྒྱབ་བསྡད་ཀྱི་འདུག་བ། འོ་དེ་གི་དེ་ལ་ངས་རྐང་བཙུགས་ནས་ངས་ད་ལྟ་ངས་ད་དེ་གི་དེ་ལ་ལན་འདེབས་བྱེད་ཀྱི་ཡོད། བ་དེ་ངས་ཞུ་དགོས་ཡ་ཆགས་ཀྱི་འདུག་གནད་འགག་ཆགས་ཀྱི་འདུག་ངས་ད་རང་ཞུ་བ་ནང་བཞིན་ངས་སྒོ་ཅིག་བཙུགས་སོང་ན་འདི་གཞུག་འདི་ངས་སྐྱེལ་གྱི་རེད་ཟེར་ངས་རྟག་པར་ཞུ་བསྡད་ཀྱི་ཡོད། བྱས་ཙང་ངས་ད་རིང་ངས་ཡང་སྐྱོ་བྱས་འདི་གནད་འགག་ཆགས་ཀྱི་འདུག་ར་བ། ད་ལྟའི་སྤྱི་ཚོགས་ནང་ལ་ཡ་སྐྱག་འབུ་འདི་འདྲ་མང་པོ་འདུག་བ། སྐྱག་པའི་འབུ་ཟེར་བ་འདི་འདྲ་མང་པོ་ཡོད་དུས་འདི་གི་དེ་ལ་མ་ལམ་སང་མ་སྒོ་ལྕག་གཞུས་ནས་ཕར་ཏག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 ་མ་སྤྱི་ཚོགས་ནང་ལ་ཡ་ཅིག་ར་འཕྲོད་པ་ཅིག་མ་བྱས་པ་ཡིན་ན་མི་འདི་གི་དེ་སྣང་བ་དག་བསྡད་ཀྱི་འདུག་བ། ད་ལྟ་ངས་ག་རེ་ཞུ་འདོད་བྱུང་ལབ་པ་ཡིན་ན་ད་ལྟའི་གི་དེ་ལ་ཡ། བསྟན་འཛིན་ཡེ་ཤེས་ཟེར་མཁན་དེ་ལ་ཡ་ངས་ད་རང་ཞོགས་ཀས་འདུག་ཞུས་པ་རེད། ད་བསྟན་འཛིན་ཡེ་ཤེས་ཆོ་མི་འདུག་བསྟན་འཛིན་ལུང་རྟོགས་ཟེར་གི་ད་ཁོའི་མིང་ལ་ཁོ་རང་མིང་དངོས་གནས་བསྟན་འཛིན་ལུང་རྟོགས་ཟེར་ལབ་ཀྱི་ཡོད་ས་རེད། རྫོང་དཀར་མཆོད་རྟེན་གྱི་གྲྭ་པ་བྱས་སེ་ར་ལ་མར་འགྲོ་བཏང་བཞིན་ཡོད་དེ་རེད་ཅི་རེད། ངག་དབང་མཁས་རབ་ཟེར་ཁོང་ཚོ་གསུམ་གཙོ་བོ་རེད་ད། ད་འདི་དང་འབྲེལ་ནས་མི་དེ་གའི་ཚོགས་པའི་མིང་ལ་ཉམས་པ་སླར་གསོ་ཡིན་ན་ངན་པ་སླར་གསོ་རེད་འདུག་བ། དེ་གའི་ངན་པ་སླར་གསོ་གི་ཚོགས་པའི་ནང་ལ་ཡ་དོལ་རྒྱལ་དང་ལྟས་ངན་དང་མཉམ་དུ་ཚང་མ་འདྲེས་ནས་ད་གང་ལྟར་དེ་གའི་ད་གང་ལྟར་དར་དམར་ཚོགས་པ་དང་དར་དམར་ཚོགས་པ་དར་དམར་འཁྱེར་བྱས་གང་ལྟར་བོད་མི་དེ་ཚོ་གཏོར་བཤིག་བཏང་ཡ་ཁོ་ཚོ་རྩིས་རྒྱག་གི་འདུག་བ། མི་དེ་གའི་ད་ཁ་ལ་རྒྱལ་བ་རིན་པོ་ཆེ་འཁྱེར་ནས་ད་ང་ཚོ་ལ་ཚུར་ལག་བྱེད་ཀྱི་འདུག་གད་མོ་ལངས་ཡ་ཅིག་རེད། ད་ད་ལྟ་བསྟན་འཛིན་ཡེ་ཤེས་ཟེར་མཁན་དང་པོ་དེ་ཁོ་སྐད་ཆ་ཁ་བདེ་པོ་ག་རེ་བཤད་རུང་མ་བཤད་རུང་། རེད་བ། ཞེ་པོ་ཅིག་བས་ཅིག་ལག་པ་ཐལ་མོ་སྦྱར་ནས་བཤད་ཁ་བྱེད་ཀྱི་འདུག་སྟེ། སེར་བྱེས་མཁས་སྙན་གྲགས་དང་ལབ་ཀྱི་འདུག་སྟེ། གང་ལྟར་དང་པོ་ཁོ་རང་། ཨོ་རྒྱན་སྟོབས་རྒྱལ་གྱིས། རྒྱལ་བ་རིན་པོ་ཆེ་ལ་བསྟན་བཤིག་རེད་ཟེར་ཏེ་འདི་ག་ཡང་མ་རེད། འདི་གནད་འགག་ག་ཡང་མཐོང་མ་སོང་ཟེར་ཡ་དང་། རེད་བ། ཨ་ནི་ཁོ་གིས་འདི། ཀླུ་མཁར་བྱམས་འདི་གས་འདི་དཔེ་རྒྱལ་བ་རིན་པོ་ཆེ་ལ་རྒྱལ་བཙོང་པ་རེད་ཟེར་འདི་ག་འདི་ཞེ་པོ་ཅིག་དཔེ་ཡག་པོ་རེད། གལ་ཆེན་པོ་ཞེ་པོ་རེད། ཁོ་དཔེ་ཞེ་པོ་ཅིག་མི་སི་མར་རེད་ཟེར་ནས་དཔེ་མི་འདི་ཚོ་གལ་ཆེན་པོ་ཞེ་པོ་རེད་ཟེར་ནས་ཁོས་འདི་ལ་ལས་བདག་པོ་རྒྱག་ཡ། ཨོ་རྒྱན་སྟོབས་རྒྱལ་ལ་རྒྱབ་སྐྱོར་བྱེད་ཡ། ད་འདི་གས་དེ་སེར་བྱེས་མཁས་སྙན་གྲགས་དང་ཐོན་པའི་གི་མི་ཅིག་རེད་ཆགས་ཀྱི་འདུག་པས། བྱས་ཙང་ངས་ཟེར་གྱི་འདུག་བ། རྒྱལ་བ་རིན་པོ་ཆེ་གིས་ད་ཞེ་ས་མ་ཞུས་ན་བོད་བསྟན་པ་ཆབ་སྲིད་ལ་བཙུགས་བཞག་པའི་དེ་འདྲའི་གི་ད་བོད་མིའི་སྒྲིག་འཛུགས་འདི། རེད་བ། བོད་བསྟན་པ་ཆབ་སྲིད་ལ་བཙུགས་དོན་དག་ལ་བཙུགས་བཞག་རྒྱུ་གི་དེ་འདྲའི་གི་གནད་འགག་ཆེན་པོ་ཆབ་སྲིད་ཀྱི་གནད་འགག་ཆེན་པོ་གཅིག་འདི། རེད་བ། དེ་འདྲ་གཅིག་ལ། མི་དེ་གས་དེ་མི་དམ་ཚིག་ལྷ་དམ་ཚིག་གཙང་བ་ནང་བཞིན་མི་དམ་ཚིག་གཙང་བ་ཅིག་དགོས་ཀྱི་ཡོད་རེད་བ། ད་ཁྱེད་རང་ད་ལྟ་ཁྱེད་རང་ཚོ་བྱེད་སྟངས་དེ་མི་དམ་ཚིག་མ་གཙང་བ་ལྷ་དམ་ཚིག་མ་གཙང་བ་ཚང་མའི་མཉམ་དུ་ལ་ཡ་ད་འབྲེལ་བ་བྱས་བྱས་གང་ལྟར་རུག་རུག་བྱས་ནས་ད་ངན་པ་སླར་གསོ་ཟེར་མཁན་དར་དམར་ཚོགས་པ་ཟེར་མཁན་དེ་ལ་བཙུགས་ནས་ད་གང་ལྟར་བོད་མི་དེ་ཚོ་གཏོར་བཤིག་བཏང་ཡོང་གི་འདུག་བ། བསྟན་འཛིན་ཡེ་ཤེས་ཟེར་མཁན་མི་འདི། ཁོའི་བཤད་སྟངས་འདི་ད་ཁོས་གི་ད་ལན་བརྒྱབ་ཡོང་གི་འདུག་བ་ད། ཆོ་མི་འདུག་ཟེར་ཡ་དེ་དང་། ང་ད་དེ་ངག་དབང་མཁས་རབ་དེ་གི་ཁོས་རྒྱབ་སྐྱོར་བཤད་ཡོང་གི་འདུག་བ་རེད། ད་དང་པོ་དེ་ངག་དབང་མཁས་རབ་ཟེར་མཁན་མི་འདི། རེད་བ། གདན་ས་ཆེན་པོ། དཔལ་ནཱ་ལེནྡྲ་གི་ད་གཉིས་པ་ལྟ་བུ་གི་དེ་འདྲས་ཀྱི་གདན་ས་ཆེན་པོའི་ནང་ཚོགས་གཏམ་ནང་ལ་ཡོད་རེད། གྲྭ་ས། ཨ་ལོང་གོ་གོ། རེད་བ། ཨ་ནི་གཞིས་དགོན་ཕྲེང་ཐག་རྒྱུག་རྒྱུག་ཟེར་དེ་འདྲ་ཡོད་རེད། འོ་ད་ངག་དབང་མཁས་རབ་ཟེར་མཁན་དེ། ད་གང་ལྟར་དཔེ་དེ་བསྐྱོན་ནས་དཔེ་གྲྭ་ས་གཅིག་ནས་གཅིག་མར་གཅིག་ནས་གཅིག་བརྒྱུད་ནས་གཞིས་དགོན་ཟེར་བ་གཅིག་ནས་གཅིག་བརྒྱུད་ནས་མར་འགྲོ་བསྡད་མཁན་ཁུངས་མ་འཁྱོལ་མཁན་མི་གཅིག་ག་ས་ག་ནས་མར་ཁུངས་མ་འཁྱོལ་ནས་ཕུད་བཞག་མཁན་མི་གཅིག་ཁོ་དེ་འདྲ་ཆགས་བསྡད་ཀྱི་འདུག་བ། གསལ་པོ་ཞེ་པོ་ཅིག་ཁོ་རང་གི་དགེ་རྒན་སེ་ར་བྱེས་ལ་ཡོད་བསྡད་པའི་དངོས་གནས་དྲང་གནས་ཀྱི་ད་མཁས་གྲུབ་གཉིས་ལྡན་དངོས་གནས་པའི་མཁས་པ་མཚན་ལྡན་མཁས་གྲུབ་གཉིས་ལྡན་ཡིན་མཁན་མི་གཅིག་རྒན་ཁྲི་ཐོག་ཟེར་ཡོད་ད་སེ་ར་བྱེས་ནང་ལ་ཧ་ལས་པ་ཡག་པོ་ཡོད་རེད། རྒན་དངོས་གནས་ང་ཚོ་སྔོན་མ་འཇམ་དབྱངས་མགུར་ཆོས་ཕེབས་པའི་འཇམ་དབྱངས་མགུར་ཆོས་བཅར་བའི་སྐབས་ལ་རྒན་གྱིས་དེ་ནས་རྟགས་གསལ་བཏང་བྱས་དུས་དངོས་གནས་དྲང་གནས་ཡིན་དཔེ་དེ་དཔེ་ག་ཚོད་རེད། དཔེ་ཡིད་སྨོན་སྐྱེ་ཡ་ཅིག་ཡོད་རེད། རྒན་དེ་འདྲའི་མཁས་པ་ཅིག་ཡོད་རེད། རྒན་གྱིས་ཁོ་རང་གི་ཤག་ནས་མར་ཕུད་བཞག་པའི་མི་གཅིག་ཁོ་ཆགས་བསྡད་ཀྱི་འདུག་ཨ། ངག་དབང་མཁས་རབ་ཟེར་མཁན་དེ་ཆགས་བསྡད་ཀྱི་འདུག་ཨ། དེ་འདྲའི་མི་གཅིག་དེ། དགེ་རྒན་གྱི་ཁ་རྒྱག་དགེ་རྒན་གྱི་གྲྭ་སའི་ནང་ལ་ཁ་རྒྱག་དགེ་རྒན་གྱི་ཤག་དགེ་རྒན་གྱིས་མར་ཕུད་ཡོང་དུས་ག་ལ། སྐྱིད་སྡུག་ནས་མར་གདན་ས་གི་སྐྱིད་སྡུག་ནས་ཕུད་པ་དེ་ཆགས་ཀྱི་ཡོད་རེད་མི་དེ། རེད་བ། འོ་དེ་འདྲ་ཅིག་མི་ཆགས་བསྡད་ཡོད་རེད། ད་ཁོ་དེ་འདྲ་ཅིག་ཕུད། དེ་ནས་ཁོ། རྣམ་གྲོལ་གླིང་ལ་འཛུལ། དེ་ནས་ཁུངས་མ་འཁྱོལ། བལ་ཡུལ་ལ་སྙེ་ཤང་དགོན་པ་དེ་ནས་ཁུངས་མ་འཁྱོལ། ད་དགོན་པ་ག་ས་ག་ལ་འཛུལ་ནས་ཁུངས་མ་འཁྱོལ་མཁན་མི་གཅིག་དེ། ད་ད་ལྟའི་སྤྱི་ཚོགས་ནང་ལ་གད་སྙིགས་ནང་ནས་གད་སྙིགས་ཆགས་བསྡད་འདུག་བ་མི་དེ་ག་དེ། འདུག་བ། ད་ཆོ་མི་འདུག་ཟེར་མཁན་དེ་ག་རེ། དངོས་གནས་དྲང་གནས་མི་ཐབས་ཆག་རྫོང་དཀར་མཆོད་རྟེན་གྱི་དཔེ་ཞེ་པོ་ཅིག་བློ་སྐྱེས་ནས་མར་ད་སྤུ་གུ་ལྔ་ནང་ནས་གཅིག་མར་སློབ་སྦྱོང་བྱེད་ག་བཏང་ནས་སེ་ར་བཏང་ཡོད་མི་གཅིག་དེ། ཁོས་རྫོང་དཀར་མཆོད་རྟེན་གྱི་དཔེ་ད་ཁྱོད་ལ་རྫོང་དཀར་མཆོད་རྟེན་ལ་ཁོས་པ་ད། ཕྱག་ལེན་ཆུ་གི་བཟང་ལེན་ངན་བྱས་བཞིན་དུ་ཁོས་སྒོར་མོ་500,000་རྐུ་མ་བརྒྱབ་ནས་ཕྱིན་འདུག་བ། མེད་ག་ད་རྐུ་མ་རེད་འདུག་བ། ད་ལྟ་ཡིན་ངེས་དེ་སྤྱི་ཚོགས་ནང་ལ་རྐུ་མ་བརྒྱབ་ནས་དགོན་པའི་ནང་ལ་རྐུ་མ་བརྒྱབ་ནས་ང་ད་ཡོང་ཅིང་དགོན་པའི་གི་པེ་ཤག་500,000་རྐུ་མ་བརྒྱབ་བྱས་ང་ད་ཡོང་བཞག་པ་མི་གཅིག་རེད་འདུག་བ། གསལ་པོ་བཤད་འོ་དེ་ག་དེ་མི་དེ་ག་རེད་བ། ད་ངས་པར་སྟོན་འོ་དེ་ག་དེ་མཐོང་གི་འདུག་བ། དེ་ཁོའི་པར་མང་ཐག་ཆོད་ངས་དེ་བཟོས་ཡོད་དེ་མཐོང་གི་འདུག་བ། ད་བརྙན་ཐུང་འགྲོ་དེ་ཤག་ཁོ་ལ་ཡ་སྟོན་ཡ་དེ་ག་རེ་གྲོད་ཁོག་ཆེན་པོ་ཅིག་དང་གདོང་མགོ་ཆེན་པོ་གདོང་ཆེན་པོ་ཅིག་ཡོད་རེད། ཁོ་ལ་མཇིང་པ་མི་འདུག་བ། དེ་ནས་གདོང་ཆེན་པོ་ཅིག་དང་གྲོད་ཁོག་ཆེན་པོ་ཡོང་སྟོན་ཡ་ཡོད་མ་རེད་ཁོ་ལ་ཡ། དེ་སྟོན་ཡ་མེད་ད་ཁོ་གདོང་གཅིག་པོ་ཅིག་མ་སྟོན་ཡོང་གི་འདུག་བ། ད་ཁོས་སྟོན་ཡ་དེ། ད་དེ་ཚོ་ཡེ་ཤེས་ཀྱི་དེ་ཞུ་བའི་ད་དཔེ། ཁོ་བསྟོད་ར་བཏང་ཡོང་གི་འདུག་བ། བྱས་ད་སྐྱག་པའི་རྐུབ་བཀྱག་ཟེར་སྐད་ཆ་སྡུག་ཅག་ནས་བཤད་པ་ཡིན་ན་ད། སྐྱག་པའི་རྐུབ་བཀྱག་ཡོང་གི་རེད། སྐྱག་པ་དེ་སུ་རེད། བསྟན་འཛིན་ཡེ་ཤེས་ཁོ་རང་ཆགས་བསྡད་ཡོད་རེད་ད། དེ་འདྲ་ཅིག་གིས་ད་སྐྱག་པའི་གི་དེ་འདྲ་གི་ད་མི་རྐུབ་ཆེན་པོ་དེ་འདྲ་ད་མགོ་ཆེན་པོ་ད་གདོང་ཆེན་པོ་དེ་བཀྱག་ཡོང་གི་འདུག་བ་ད། བྱས་ཙང་ང་བསྟན་འཛིན་ཡེ་ཤེས་ཟེར་མཁན་ཁོ་རང་ད་མི་དེ་གི་དགྲ་བོ་ཞུ་བོ་དེ་ལ་མཉམ་དུ་འཛོམས་ནས་ད་སྤྱི་ཚོགས་ནང་ལ་ད་བེད་སྤྱོད་ནས་ད་ཕན་མ་ཐོགས་རྒྱུ། བསྟན་འཛིན་ཡེ་ཤེས་ད་ཅི་ངས་གོང་དུ་ཞུ་བ་ནང་བཞིན་དང་པོ་སེ་ར་ནང་ལ་བསྡད་བླ་བྲང་བསྡད་པའི་སྐབས་ལ་ཡང་རྙོག་དྲ་ག་བ་ཡོད་ན་འདི་ནང་ལ་ཡང་ཚུད་ཅིག་ད་བེད་འདི་ནང་ལ་འཛུལ་ཅིག་གང་ལྟར་བེད་ཁྱོན་ནས་བེད་དེ་དགེ་རྒན་གྱི་ག་དུས་ཡིན་འདི་ལ་ཡང་ད་གང་ལྟར་བེད་རྙོག་དྲ་བཤད་དེ་ད་ཅིག་ཚོན་བཏང་ད་ཆགས་བསྡད་ཀྱི་འདུག་བ། མི་ཐབས་ཆག་སློབ་སྦྱོང་མེད་མཁན་མི་ཐབས་ཆག་ད་འདི་གོ་སེར་བྱེས་མཁས་སྙན་གྲྭ་ཚང་ཟ་བ་ཅིག་ད་དགོན་པའི་མིང་མཛད་ཀྱི་འདུག་བ་མི་དེ་ཚོ་འཕྲད་ཀྱི་རེད་བ། ད་ངས་དེ་རིང་ངས་རྐྱང་བཙུགས་ནས་ཁྱོད་རང་ཚོ་གི་མིང་བཏོན་གི་ནས་ཞུ་དགོས་ཡ་རྒྱུ་མཚན་དེ། དང་པོ་བསྟན་འཛིན་ཡེ་ཤེས་ངས་དེ་ལན་འཐེན་མ་སོང་ཨ། ཁྱེད་རང་གི་དེབ་ལྗང་ཁུ་དེ་ག་བ་ཡོད། སྐད་ཆ་འདི་རེད། ངས་དེ་ཤོད་གཞན་པ་ངས་ཤེས་ཀྱི་མེད་ཁྱེད་རང་ལ། རེད་བ། ཁྱེད་རང་མི་སྒེར་གྱི་མི་ཚེ་དེ་ག་རེ་བྱས་ན་ཁྱེད་རང་སྐྱེལ་རོགས་བྱེད། ཁྱད་པར་ཁྱོན་ནས་མི་འདུག་ཁྱེད་རང་མགོ་རྟིང་ལོག་འགྲོ་མཁན་འགྲོ་རོགས་བྱེད། ང་ཁྱད་པར་ཁྱོན་ནས་མེད་ཁྱེད་རང་ཚོ་རེད་བ། དང་པོ་བསྟན་འཛིན་ཡེ་ཤེས་ཁྱེད་རང་ལ་ངས་ཞུ་དགོས་ཡ་དེ། ཁྱེད་རང་གི་བྱེད་སྟངས་དེ། ཨོ་རྒྱན་སྟོབས་རྒྱལ་དང་ད། རྒྱལ་བ་ཨོ་རྒྱན་སྟོབས་རྒྱལ་གྱིས་རྒྱལ་བ་རིན་པོ་ཆེ་འདི་འདྲ་ཅིག་མཚན་སྨད་ཞུས་ནས་འཛམ་བུ་གླིང་མི་གི་སྐད་ཤོར་ཡ་ཅིག་མཚན་སྨད་ཞུས་ཡོང་དུས་ག་ལ། འདི་ལ་མི་མང་པོ་སྐད་ཤོར་ནས་ཁོ་ལ་འདི་ལ་ང་ལན་བརྒྱབ་ཡོད་རེད། ཁྱེད་རང་གིས་སྐབས་དེ་དུས་ག་རེ་བཤད་ཡོད་རེད། ཨོ་རྒྱན་སྟོབས་རྒྱལ་ཞུ་བོ་རེད་ཟེར་ནས་ཁོས་བཤད་ཡོད་རེད། ཀླུ་མཁར་བྱམས་པས་རྒྱལ་བ་རིན་པོ་ཆེ་ལ་རྒྱལ་བཙོང་པ་རེད་ཟེར་དུས་ཁྱོད་ཨོ་རྒྱན་སྟོབས་རྒྱལ་པ་དང་ཀླུ་མཁར་བྱམས་ཟེར་དུས་ཞུ་བོ་ཅིག་རེད་ཟེར་ནས་ཁྱོད་པས་བསྟོད་ར་བཏང་སོང་ཨ། ཁྱེད་རང་མི་དེ་ཁྱེད་རང་གི་ད་རྡོག་རྒྱག་དེ་འདྲ་ཅིག་ཡོད་རེད་མི་དེ། དེ་འདྲའི་མི་གཅིག་གིས་ཁྱེད་རང་དང་པོ་ཁ་བདེ་པོ་ག་རེ་བཤད་རུང་བོད་གཞུང་ལ་ཞུ་བོ་ཅིག་ཤ་ཚ་གི་ཡོད་ཅིག་བཤད་གི་ཞུ་བོ་ཤ་པེ་ཤ་བཤད་གི་འདུག་ཨ། རེད། བོད་གཞུང་ལ་ཡ་ཕུལ་དགོས་ཡ་གི་དཔྱ་ཁྲལ་ལག་དེབ་ཁྱེད་རང་ཕུལ་གི་ཡོད་པས་དང་པོ། དཔྱ་ཁྲལ་ལག་དེབ་ག་བ་ཡོད། ཁྱེད་རང་དཔྱ་ཁྲལ་ལག་དེབ་འོས་བླུགས་པའི་གི་འོས་ཀྱི་རེ་ཇི་སི་ཊེ་ཤན་ག་བ་ཡོད། སྟོན་དང་། སྟོན་ཐུབ་ཀྱི་མི་འདུག་བ། སྟོན་ཡ་མི་འདུག་བ། ཁྱེད་རང་ལས་དང་པོ་དེ། དེབ་ལྗང་ཁུ་དེ་ག་བ་ཡོད། དེབ་ལྗང་ཁུ་ཡོད་པས་དེབ་ལྗང་ཁུ་མ་རྩ་མཚན་ལྡན་ཡིན་པ་ད་ལྟ་དེབ་གསར་པ་སྟོན་དང་། དེབ་རྙིང་པ་སྔས་མ་རྫུན་མ་ཅིག་མ་བེད་སྤྱད་དེའི་མིང་སྟོན་མ་ཐུབ་པ་བྱས་སྔས་མ་སྤུ་གུ་ཆུང་ཆུང་པར་སྟོན་ཡོང་གི་འདུག་དེབ་རྙིང་པ་སྟོན་ཡོང་གི་འདུག་བ། དེབ་རྙིང་པའི་གི་ཐོག་ལ། འོས་བླུགས་ཆོག་གི་མེད་བ། རེ་ཇི་སི་ཊེ་ཤན་བྱས་ཆོག་གི་མེད་བ། འདི་ག་ལ་པེ་ཤ་ལེན་གི་མེད་བ། གཞུང་གིས་ལ་གསལ་བསྒྲགས་བཏང་ཡོད་ད་ལན་ཉིན་ཞག་ཁྱེད་རང་མ་བིན་བཤད་གི་འདུག་བ། སྤྱི་ཚོགས་མགོ་སྐོར་བཏང་གི་འདུག་བ། འོ་འདི་རེད་ཁྱེད་རང་ད། ཕ་གིར་སྐྲག་རྫུན་སྐྲག་གི་ཕ་གིར་བཏང་གི་མ་བིན་བཤད་ནས་མི་ལ་མ་བིན་བཤད་ནས་གོང་ཆེ་ད་རྒྱ་ག་ད་མ་བིན་བཤད་དེ་མ་བིན་བཤད་ཡོད་སྤྱི་ཚོགས་ལ་མ་བིན་བཤད་གི་འདུག་བ། འོ་འདི་རེད་ད། ཁྱེད་རང་ཚོ་བྱེད་སྟངས་འདི། ཁྱེད་རང་དང་གཅིག་ཆོ་མི་འདུག་གི་གཉིས། ད་རྐུ་མ་རེད་དོ། ཆོ་མི་འདུག་གོ་ད་རྐུ་མ་རང་རེད་དོ། སྒོར་མོ་500000་རྫོང་ཁ་མཆོད་རྟེན་གྱི་དངུལ་500000རྐུ་མ་བརྒྱབ་པའི་ཟེར་སྐད་གྲགས་འདུག་བ། འདུག་བ། འོ་འདི་རེད་ད། ད། ངག་དབང་མཁས་རབ་ཟེར་ནས་ངས་ད་ལྟ་ཞུས་ཚར་སོང་ཨ། དངོས་གནས་རྒན་ཁྲི་ཐོག་ཟེར་མཁན་དེ་སེ་ར་བྱེས་ནང་ལ་དཔེ་ད་གདན་ས་གསུམ་ནང་ལ་སྐད་གྲགས་ཡོད་བསྡད་པའི་དངོས་གནས་རྒན་ཁྲི་ཐོག་ཟེར་ནས་དངོས་གནས་ད་དགོངས་པ་རྫོགས་ཚར་རེད། ཧ་ལས་པའི་གི་ད་མཁས་གྲུབ་གཉིས་ལྡན་རེད། རེད་བ། ངས་བཤད་ངས་ཞུ་དགོས་མ་རེད། དེ་གསུམ་པོ་ཡོངས་གྲགས་ཡོངས་གྲགས་རེད། དེ་འདྲའི་གཅིག་གི་ཤག་ནས་མར་ཕུད་བཞག་པ་མི་གཅིག་དེ། ད། གཞིས་དགོན་པའི་ཕྲེང་ཐག་རྒྱུག་རྒྱུག་ནས་པའི་ག་ཚ་ག་ལ་རྒྱུག་རྒྱུག་རྒྱུག་འདུག་བ། ཁུངས་འཁྱོལ་མི་འདུག་བ། ད་ལྟ་ཡིན་ནས། ད་ལྟ་ཁྱོད་བསྟོད་ར་ད་ལྟའི་བསྟོད་ར་བཏང་གི་འདུག་བ་མི་དེ། ད་དེ་འདྲའི་མི། ཕན་མ་ཐོགས་རྒྱུ་སྤྱི་ཚོགས་ནང་ལ་གད་སྙིགས། དགོན་པའི་ནང་ལ་གད་སྙིགས་ཀྱི་མི་དེ་ད་དེ་སྤྱི་ཚོགས་ནང་ལ་ཡོང་ད་དེ་སྤྱི་ཚོགས་དཀྲུག་ཤིང་རྒྱག་གི་འདུག་བ། བོད་མི་སྒྲིག་འཛུགས་གཏོར་བཤིག་དང་ངན་པ་ལག་སོན་ནང་འཛུལ་ད། ངན་པ་ལག་སོན་ནང་ལ་འཛུལ་ནས་ཤུགས་ལྡན་བསྟེན་མཁན་དོལ་རྒྱལ་བསྟེན་མཁན་འདི་གའི་མཉམ་དུ་ལ་དཔུང་བསྒྲིགས་ནས་ད། ད་དར་མ། དར་ལྕོག་དམར་པོ་ཆགས་ནས་ཡོང་གི་འདུག་བ། བོད་མི་སྒྲིག་འཛུགས་གཏོར་བཤིག་བཏང་ག་ཡོང་གི་འདུག་བ། འོ་སྐད་ཆ་འདི་རེད་ངས་ཞུ་དགོས་རྒྱུ་མཚན་འདི། ཁྱེད་རང་ཚོ་གི་བྱེད་སྟངས་ཅིག་འདུག་བ། ཁྱེད་རང་ཚོ་གི་བྱེད་སྟངས་ག་རེ་ཡིན་པ་འདི། ད་མ། གསལ་པོ་བྱས་ནས་མ་སྤྱི་ཚོགས་ནང་ལ་མ་ཞུ་མ་ཞུ་བ་ཡིན་ན་ཁ་ཁ་བསྡད་པ་ཡིན་ན། འདི་ཡང་འདི་རེད། ངས་དེ་རིང་ཞུ་དགོས་ཡ་རྒྱུ་མཚན་འདི། མ་འོངས་པ་ལ་མ་འོངས་འབྱུང་འགྱུར་གྱི་མི་འདི་གི་གཞོན་སྐྱེས་འདི་གི་མཐོང་དགོས་ཡ་ཅིག་ང་ད་བསྟན་འཛིན་ཡེ་ཤེས་ཟེར་མཁན་འདི་ག་རེ་རེད་དོ། ཁོས་དང་པོ་སྐད་ཆ་སྔས་མ་ཟླ་ཉིན་ད་ལོ་དབྱར་ཁ་ལ་སྐད་ཆ་ག་རེ་བཤད་དོ། ཨོ་རྒྱན་སྟོབས་རྒྱལ་སྐོར་ལ་ག་རེ་བཤད་དོ། ཀླུ་མཁར་བྱམས་སྐོར་ལ་ག་རེ་བཤད་དོ། ཆོ་མི་འདུག་གི་ག་རེ་བྱས་དོ། མ་བིན་ག་རེ་བཤད་དོ། རྐུ་མ་ག་རེ་བརྒྱབ་དོ། ངག་དབང་མཁྱེན་རབ་ཟེར་མཁན་དེ་སོ་སོ་དགེ་རྒན་གྱི་ཤག་ནས་མར་ཕུད་པ་དེ་སྐྱིད་སྡུག་མ་སྐྱིད་སྡུག་ནང་སེ་ར་བྱེས་ཀྱི་མཁས་སྙན་གྲྭ་ཚང་གི་ནཱ་ལེནྡྲ་གཉིས་པ་ནས་མར་སྐྱིད་སྡུག་ནས་ཕུད་བཞག་རྒྱུ་མི་ཞིག་རེད་ད། དེ་འདྲ་གི་མི་ཐབས་ཆག་དེ་འདྲ་སྤྱི་ཚོགས་ནང་ལ་ད་འཛོམས་ཡོང་བྱས་ད་ག་འདྲ་ཞུ་བཤད་ཡོང་གི་འདུག་བ། ཏག་ཏག་བསྡད་ཀྱི་ཡོད་རེད་པས། བསྡད་ཀྱི་འདི་རེད་བ་ད། ང་ཚོ་མི་མང་གི་འདུག་གཟིགས་དང་། མི་དེ་གི་ག་འདྲ་ཞིག་རེད་དོ། ཁོ་རང་ཚོ་གི་སྤྱོད་པ་ག་འདྲ་ཞིག་རེད་དོ། ཁོ་རང་ཚོ་གི་རྒྱབ་སྐྱོར་ག་འདྲ་ཞིག་རེད་དོ། རེད་བ། ད་ངས་ད་ལྟ་རྒྱང་སྐྱོར་གལ་ཆེན་པོ་ཞུ་དགོས་ཡ་གཅིག་ལ། བསྟན་འཛིན་ཡེ་ཤེས་ཟེར་མཁན་མི་དེ་གི་དེབ་ལྗང་ཁུ་ཡོད་རེད་པས། ཁྱེད་རང་ལ་ད་དེབ་ལྗང་ཁུ་ག་བ་ཡོད། ངས་དྲི་བ་འདི་རེད་ད། ཁྱེད་རང་འོས་བླུགས་དེ་བླུགས་མེད། རེད་བ། འོས་བླུགས་ཡོད་ན་རེ་ཇི་སི་ཊེ་ཤན་འོས་བླུགས་པའི་ད་ལོ་སྲིད་སྐྱོང་གི་འོས་བླུགས་པའི་རེ་ཇི་སི་ཊེ་ཤན་དེ་ག་བ་ཡོད། སྤྱི་འཐུས་དང་སྲིད་སྐྱོང་གི་འོས་བླུགས་པའི་རེ་ཇི་སི་ཊེ་ཤན་ག་བ་ཡོད། འདི་མེད་ན་ཁྱེད་རང་དམངས་གཙོ་གི་བོད་པའི་སྤྱི་ཚོགས་བསྡད་ནས་ཁ་བདེ་པོ་བཤད་བསྡད་ཡོད་མ་རེད། དམངས་གཙོ་འགན་འཁྱེར་ཡོད་མ་རེད་ཁྱེད་རང་། སྐད་ཆ་མང་པོ་བཤད་མ་ཡོང་རེད་བ། ཁྱོད་ང་ལ་བོད་གཞུང་ལ་པེ་ཤ་ངས་བོད་གཞུང་པེ་ཤ་ཟ་བ་འདི་ཁྱེད་རང་འདི། ཁྱེད་རང་ལ་ཡ་འདི་འདྲ་བཤད་འདོད་ཡོད་ན་ཡ་རྡ་རམ་ས་ལ་ཕྱིན་དཔལ་འབྱོར་ལས་ཁུངས་ལ་སྐད་ཆ་དྲིས། དཔལ་འབྱོར་ལས་ཁུངས་ངའི་མིང་སྔོག་གྲོས་ཚོགས་ནང་ཀློག་མཁན་དེ་སུ་རེད་དོ། པད་མ་འབྱུང་གནས་རེད། སྙིང་རྗེ། པད་མ་འབྱུང་གནས་མཐོང་སོང་ཨ། སུ་ཁ་དྲི་ཆ་ཆགས་སོང་ཨ། ཁོ་རང་ཀུན་སློང་མ་དག་པ། འོ་འདི་རེད་ད། མཁྱེན་སོང་ཨ། ངས་ཀྱིས་ད་ལྟ་འདི་ག་རེ་ཟ་འདི། ཟླ་སྒྲོན་བཤད་གླེང་དང་འདི་ག་འདིར་བཤད་དང་ཁོ་འདི་ནད་མ་ཁྱེར་ན་མ་ད། མ་ཉེས་ཁ་གཡོག་བྱས་ཡོང་གི་ཧ་གོ་འདུག་བས། སྙིང་རྗེ་གི་མི་དེ་གི་དེ་ལ་གོ་སོང་ཨ། པེ་ཤ་ཟ་མི་དགོས་སུ་ཡོད་ད། གཞུང་གི་པེ་ཤ་ཟ་མི་དགོས་སུ་ཡོད། ཁྱེད་རང་ཚོ་འདྲ་བོ་དེ་འདྲའི་འབུམ་ལྔ་རྐུ་མ་རྐུས། ག་ཚོད་ག་དེ་འདྲ་བྱས་མི་དགོས་དེ་འདྲ་ཡོད། བསྟན་འཛིན་ཡེ་ཤེས་ཁྱེད་རང་ཆ་བཞག་ན་ཨོ་རྒྱན་རྡོ་རྗེ་ལག་པ་ཟེར་བསྡད་ཡོད་རེད་བ། ཨ་ནི་འདྲ་མི་འདྲ་བཤད་ཐུབ་ཀྱི་མི་འདུག་བ། ད་ལྟ་བའི་དྲང་བདེན་ཡིན་ན་ཅིག་ཟེར་གྱི་འདུག་བ་ཁྱེད་རང་ཚོ་གྲས། ཨོ་མི་ཁྱེད་རང་ཚོ་བཟོ་འདྲ་དེ་ཚོ་ལ། ག་བ་ཡིན་ན་ངས་ཁ་གཏད་བཅག་ཡ་ལ་ངས་ཉག་སྟངས་མ་བཏང་ངས་མཁྱེན་སོང་ཨ། ཁྱེད་རང་ཚོ་གི་མི་གཤིས་ག་འདྲ་ཡིན་པ་ད་ངས་ད་ལྟ་ཞུས་ཚར་སོང་ཨ། ཨོ་འདི་ཞུ་ཡ་ཡིན། ད་ཁྱེད་རང་ཚོ་ལ་ལན་ཡོད་ན་ལན་རྒྱབ་རོགས་གནང་། ཨོ་ག་བ་ངས་འདུག་ཁྱེད་རང་ཚོ་ལ་ཞུ་དགོས་བྱས་ན་ངས་ཞུ་གི་ཡིན་ཞུ་ཡ་ཡིན་འདུག་ཨོ་བཀའ་དྲིན་ཆེ། མི་མང་ཚོ་ད་འདི་ལ་ཡ་མི་དེ་ཚོ་རིགས་ལས་ད། ཨ་ད་སུད་སི་གི་གཏམ་ཚན་ཟེར་མི་འདི་མཐོང་ཚར་སོང་ཨ། ག་འདྲ་ཡིན་པ་ད་མཐོང་སོང་ཨ་ང་ཚོ་ད། ཨོ་ཁོ་རང་རྐུབ་ཐོན་རྐུབ་མ་ཐོན་ཡོང་གི་འདུག་བ། ད་བྱེད་ཡ་མེད། སོ་སོ་གི་བསྡད་མ་ཚུགས་པ་བསྡད་མ་ཚུགས་པ་བྱས་ཙང་ད། ད་འདི་གི་ལ་བོད་གཞུང་དང་བོད་མི་སྒྲིག་འཛུགས་དང་སྲིད་སྐྱོང་ལ་ཡ་ད་ལས་ཐོག་སྲིད་སྐྱོང་ལ་ཡ་ད་མ་ཉེས་ཁ་གཡོག་བྱས་ཡོང་གི་འདུག་བ། ཨོ་འདི་རེད་ད། ད་ད་ལྟ་གི་ངན་པ་སླར་གསོ་ཟེར་མཁན་དེ་འདུག་སོ་ད་ག་ལ་མ་ལྟ་ད། དོལ་རྒྱལ་ཚོགས་པ་དང་མཉམ་རུབ་བྱས་བསྡད་པ་དེ་གསལ་པོ་མཐོང་ཡོང་གི་འདུག་བ། ད་མི་ནི་སོ་ཊ་ཡོད་དེ་ངས་མི་དེ་དོལ་རྒྱལ་བསྟེན་མཁན་རེད། ངས་གསལ་པོ་བཤད་ཡ་ཡོད་ངས། འོ་མ་འོངས་པ་ལ་ངས་ད་ལྟ་ག་ལེ་དུས་སྐོར་དུ་ངས་ཞུ་ཆོག་དོལ་རྒྱལ་བསྟེན་མཁན་དང་འདི་གའི་ཚང་མ་ལ་མཉམ་རུབ་བྱས་ནས་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་ལ་སྡང་ཟུག་བྱས་ནས་གང་ལྟར་བོད་མི་སྒྲིག་འཛུགས་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་བོད་མི་སྒྲིག་འཛུགས་འདི་གཏོར་བཤིག་བཏང་ཡ་གི་ལས་ཀ་བྱེད་ཀྱི་འདུག་འོ་འདི་ངས་འདི་ཞུ་བསྡད་ཡོད་གོ་སོང་ཨ། འོ་ད་ངས་དེ་རིང་འདི་མཚམས་བཞག་གི་རིང་པོར་ཆགས་འགྲོ་གི་འདུག་ནས་ཡང་མ་འོངས་པ་ལ་བཅར་ནས་ངས་ཨ་ནི། འདི་གའི་འདི་ལ་ཡང་མ་གསལ་བཤད་བྱས་པ་ལྷག་པ་དེ་འདྲ་ཡོད་ན་ཨ་ནི་བཅར་གི་ཡིན་ཞུ་ཡ་ཡིན། བཀའ་དྲིན་ཆེ།